ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐུག་པ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་འདྲ་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ལྷོ་ཕྱོགས་ལ་ཨ་ནི་དྲག་རྒོལ་ཧ་ཅང་ཚབས་ཆེན་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ཡུ་ཁུ་རེན་གྱི་ཧ་ཅང་ཆེ་བའི་གི་དཔུང་འཇུག་ཆེན་པོ། ཡང་ན་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་ཐོག་ལ་བྱས་ཡོད་པ་དེ། ད་རེས་དེ་འདྲ་ཡིན་ན། ར་ཤི་ཡ་གི་ས་ཆ་ཆགས་བབ་ཐོག་ནས་བཤད་པ་ཡིན་ན་ལྷོ་ཕྱོགས་ངོས་སུ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་བྱེད་རྒྱུ་དེ་ས་ཆ་གཅིག་འདྲ་མ་ཡིན་པ་ས་ཆ་མི་འདྲ་བ་མང་པོ་ལ་ཨ་ནི་གཏོར་རྒོལ་ཚབས་ཆེན་གྱི་དམག་གི་དཔུང་འཇུག་ཆེན་མོ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན། ད་འཕུར་གྲུ་གི་དྲག་རྒོལ་ཡིན་པ་བྱས། དེ་ནས་འཕུར་གྲུ་གྲངས་ཀ་དེ་འདྲ་ཡིན་ན་ད་ལྟ་ངེས་ཅན་ཅིག་ཐོན་གི་མེད་པ། གསར་འགྱུར་མི་འདྲ་བ་མང་པོ་ནང་ལོགས་ནས་དེ་གྲངས་ཀ་དེ་ཡ་ཚད་མ་ཚད་དེ་ཟིན་འགྲོ་དེ། འགའ་རེ་གི་ལོ་ན་300ལྷག་ཟིན། འགའ་རེ་གི་ལོ་ན་400མ་ཟིན་ཟེར་ཟེར་ནས་དེ་འདྲའི་བཤད་བསྡད་པ། ནས་འགའ་རེ་གི་400ལྷག་ཟིན་ལོ་ནས། ད་གང་ལྟར་ཨ་ནི་ཅིག་འཕུར་གྲུ་གི་གྲངས་ཀ་ཧ་ཅང་མང་བའི་གི་དེ་འདྲ་གི་དྲག་རྒོལ་ཚབས་ཆེན་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་རྩང་ར་ཤི་ཡ་གི་འཇིགས་སུ་རུང་བའི་གི་དྲག་རྒོལ་དེ་འདྲ་ཡུ་ཁུ་རེན་གྱི་ས་ཆ་ཛ་པོ་རི་ཤི་ཡ་ལོ་ཡ་འདིའི་ནང་ལོགས་ལ་བྱས། དེ་ནས་གཏོར་རྒོལ་གཏོང་རྒྱུ་དང་མི་མང་པོ་ཤི་རྨས་གཏོང་རྒྱུ་དེ། དེ་སྐབས་སུ་ལ་ཡིན་ན་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ། Guided Glide Bomb ལོ་ཡ་དེ་འདྲ་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙང་པ་ད་དེ་ལ་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་ཨ་ནི་ཀྱི་ཡུ་ཁུ་རེན་གྱི་ར་ཤི་ཡ་གི་ལྷོ་ཕྱོགས་ཀྱི་ངོས་སུ་ལ་ད་རེས་ཀྱི་དྲག་རྒོལ་ཚབས་ཆེན་འདི་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་གི་འོག་ནས་བཤད་ཡོང་དུས། དེ་ནས་ད་རེས་ཀྱི་དྲག་རྒོལ་བྱས་དེ་འདྲ་ཡིན་ན་ས་ཆ་མི་འདྲ་བ་མང་པོ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ས་ཆ་དེ་ཚོ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ལྷོ་ཕྱོགས་ངོས་སུ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་ལྟ་ནང་ལོགས་ས་ཆ་དེ་ཚོ་ཡིན་ན་ད་འདི་རེད་འདུག་ས་ཆ། ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ལོ་ཡ་འདི་བྱས། དེ་ནས་དེ་དང་མཉམ་དུ་ལས། ལྷོ་ཕྱོགས་ལ་ཡོད་པའི་གི་ནེ་ཝི་ནོ་སིག་ལོ་ཡ་དེ་འདྲ་ཅིག་འདུག་དེ་མཉམ་དུ་ལས་ཊམ་བོབ་ལོ་ཡ་དེ་འདྲ་ཅིག་འདུག་དེ་བཞིན་གྱི་ཁི་ར་སི་ནོ་ཌར་ལོ་ཡ་ད་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གཙོ་བོ་ད་དེ་ཚོ་ནང་ལོགས་ཡིན་པ། ད་ལྟ་གི་ནེ་ཝིན་སིག་ལོ་ཡ་འདི་འདྲ་ཡིན་ན། སི་ཊབ་རོ་པོ་ལོ་ནི་ར་ཤི་ཡ་གི་ས་ཁུལ་འདི་ནང་ལོགས་ལ་ཡིན་པའི་གི་གྲོང་ཁྱེར་ཅིག་ཡིན་པ་ཤེས་འདུག་དེ་གཞན་པ་དེ་ཚོ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གི་ས་ཁུལ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ས་ཁུལ་གྲོང་ཁྱེར་རང་དཔེ་འདྲ་ཆགས་ཡིན་ན་ཊམ་བོབ་ལོ་ཡ་དེ་འདྲ་ཡིན་ན་གྲོང་ཁྱེར་གྱི་གྲོང་ཁྱེར་དེ་འདྲ་ཡིན་ན་ཊམ་བོབ་ས་ཁུལ་ཟེར་ཡ་འདིའི་ནང་ལོགས་ཡོད་པ། ཊམ་བོབ་རི་ཇན་ལོ་འདིའི་ནང་ལོགས་ལ་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ད་རེས་ཀྱི་ད་དྲག་རྒོལ་འདི་གོ་ནས་ཁོ་རང་ཚོ་གི་གཏོར་རྒོལ་གཏོང་ས་གཙོ་བོ་འདྲ་དེ་ཡིན་ན། དེ་ནས་དམག་གི་ལྟེ་གནས་བྱས། དེ་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས། དེ་ནས་དེ་བཞིན་གྱི་ད་དམིགས་བསལ་གྱི་ད་དྲ་ཐོག་ནས་ཚོང་རྒྱག་ས་གི་ཚོང་གཉེར་ཁང་། ཨི་ཀོ་མར་སི་ལོ་ཡ་འདི་ཚོ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་དེ་ཚོ་ནང་ལོགས་ནས་ད་ལྟ་དྲག་རྒོལ་ཚབས་ཆེ་ཤོས་ཕོག་ཡ་འདྲ་དེ་འདི་ནང་ལ་ཡིན་པ་བཤད་གི་འདུག་ཁི་ར་སི་ནོ་ཌར་ལོ་ཡ་དེ་དང་དེ་བཞིན་གྱི་དེ་ནས་ད་ལྟ་སི་ཊབ་རོ་པོ་ལོ་ཡ་ཅིག་འདུག་བ། ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་དྲ་ཐོག་གི་ད་སིལ་ཚོང་རྒྱག་མཁན། Online Retailer ལོ་ཡ་ཅིག་ཡོད་རེད་བ། ད་དེ་ག་རེ་ཟེར་ཙམ་པ་ཨི་ཀོ་མར་སི་ལོ་ནི་ར་ཤི་ཡ་གི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ཨ་མི་རི་ཀ་གི་ཨེ་མ་ཛོན་ལོ་ནི་དྲ་ཐོག་ནས་ཚོང་གཉེར་ཁང་ད་འདི་དང་ཨ་ནི་གཅིག་པ་གཅིག་པ་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་ད་ཆི་ཟེར་དགོས་རེད་ཅིག་དྲ་ཐོག་གི་ཁེ་ལས་ཁག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ད་རེས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་དེ་འདྲ་གི་ཆེན་པོ་ཡིན་ཚར་དུས་འདི་གི་མ་ལག་མང་པོ་ཅིག་ས་ཆ་འདྲ་མི་འདྲ་མང་པོ་ལ་ཡོད་པ་ཤེས་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་རེས་ཀྱི་ར་ཤི་ཡ་གི་ད་ས་ཆ་ཁི་ར་སི་ནོ་ཌར་ལོ་ཡ་དེ་དང་སི་ཊབ་རོ་པོ་ལོ་ཡ་འདི་ནང་ལོགས་ལ་ཡོད་པའི་གི་དེ་ནས་ཁེ་ལས་ཁང་འདི་གི་ལྟེ་གནས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁེ་ལས་ཁང་དེ་གི་ཆི་ཟེར་དགོས་རེད་ཅིག་ཨ་མ་འདྲ་དེ་ཡིན་ན་ད་ཁོང་ཚོ་ཁེ་ལས་ཁང་གི་མིང་ཅིག་ཡོད་རེད་བ། ད་འདི་རེད་བ། དེ་སྔོན་ངས་དེ་དང་འབྲེལ་བའི་གི་བརྙན་ཐུང་ཅིག་བཟོས་ཡོད་རེད་དེ། ཆེས་ཐོག་མ་ད་ཡུ་ཁུ་རེན་གྱི་དེ་གི་ཐོག་ལ་དྲག་རྒོལ་བྱས་པའི་དེ་འདྲ་ཅིག་ཆགས་ནི་རེད། དེ་སྔོན་ དེ་གི་མིང་ལ་wild berries ལབ་ནས་འདི་འདྲ་ཅིག་ལབ་ཀྱི་འདུག་དེ་སྐྱེ་དམན་ཅིག་གིས་ད་བཙོང་ཉོ་རེད་འདུག་བ། དེ་སྐྱེ་དམན་དེ་ལ་ད་ལྟ་ལོ་50་ཡིན་པ་དེ་འདྲ་ཅིག་བཤད་བསྡད་འདུག་ཀྲ་ཏི་ཡ་ན་ཀིམ་ལབ་ན་ཕལ་ཆེར་དེ་འདྲ་ཅིག་ལབ་ཀྱི་འདུག་བསམ་བྱུང་། དེ་ཡིན་ཙམ་པ་ད་མོ་གི་ལབ་པ་ལྟ་བ་ཡིན་ན་ཨ་ནི་དེ་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་ཁེ་ལས་ཁང་གི་མ་ལག་དེ་ཚོ་ཡིན་ན་གཏོར་རྒོལ་ཚབས་ཆེན་བཏང་ནས་དེ་ནས་མི་མང་པོ་དེ་ནས་ཕར་ད་ཉེན་གཡོལ་གྱི་ཆེད་དུ་འགྲོ་དགོས་ཐུག་པ་དང་། དེ་ནས་དེ་ནང་ལ་མེ་སྐྱོན་ཆེ་རྒྱུ་ད་ལྟ་དེ་འདྲ་གི་བྱུང་ཡོད་ཚུལ་གནས་ཚུལ་བཀོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་བཤད་སྲོལ་བྱས་པ་ཡིན་ན་ད་ཁེ་ལས་ཁང་འདི་གི་ཡན་ལག་ཟེར་ན་རེད། མ་ལག་ཟེར་ན་རེད། ད་དེ་འདྲ་མང་པོ་ར་ཤི་ཡ་གི་གྲོང་ཁྱེར་མང་པོ་ལ་ཡོད་དེ་དུས་ད་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་ཐེངས་མ་བཞི་པ་ཙམ་ཆགས་ཡོད་པའི་དེ་འདྲ་གི་གནས་ཚུལ། ད་གཞན་པ་འགའ་ཡིན་ན་ས་ཆ་འགའ་ལ་བྱས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ཆེས་ཐོག་མ་བྱས་ས་དེ་འདྲ་ཡིན་ན་དེ་སྔོན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ཉེ་འགྲམ་ལ་ཡོད་པའི་ཨ་ནི་ས་ཁུལ་ཨེ་ལེག་ཁྲོ་ཚི་ཀྲོ་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁེ་ལས་ཁང་འདི་གི་མ་ལག་ཅིག་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པའི་གི་དེ་ཆེས་ཐོག་མར་དྲག་རྒོལ་འདྲ་ཅིག་ཆགས་བསྡད་པ་ཟེར་ར། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཡ་དེ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱིས་བཤད་རྒྱུ་དེ་དྲ་ཐོག་གི་ཁེ་ལས་ཁང་འདི་གི་ཨ་ནི་ར་ཤི་ཡ་གི་དམག་དཔུང་ལ་ད་གཞོགས་འདེགས་ཧ་ལས་པ་གི་ཆེན་པོ་བྱས་པའི་གི་དམིགས་བསལ་ཅིག་ཆགས་བསྡད་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་མ་ཡིན་པ་གི་ད་ས་ཆ་གཞན་པ་དེ་ཚོར་རྒྱུ་ཅིག་གཏོར་རྒོལ་གཏོང་རྒྱུ་དེ་འདྲ་གི་ཧ་ཅང་ངན་པ་བྱས་པ་དང་མི་མང་པོ་བསད་པའི་གི་གནས་ཚུལ་རེད་མ་གཏོགས་དེ་གི་ད་ལྟ་དྲག་རྒོལ་གསར་ཤོས་རེད་འདུག་དུས་ཞེ་དྲག་གི་གནས་ཚུལ་དེ་ད་ལྟ་ཐོན་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ལྷོ་ཕྱོགས་ལ་དཔུང་རྒོལ་ཆེན་པོ་ལྷག་པར་དུ་ས་ཆ་མང་པོ་འདི་འདྲ་ལ་བརྒྱབ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡང་ཆེས་ཆེ་བའི་ཤོས་ཀྱི་དམིགས་བསལ་གྱི་དཔུང་འཇུག་དྲག་རྒོལ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ད་ལྟ་ཡིན་ན་ཁོ་གཉིས་བར་གྱི་ད་གནད་དོན་དེ་ཛ་དྲག་གི་དམག་འཁྲུག་ད་རྒྱ་ཆེར་འགྲོ་བཞིན་པའི་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཤུགས་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།